ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བསྐྱར་དུ་ཡང་བརྙན་ཐུང་ཅིག་བཟོས་ཡིན། ཨ་ནི་ཧྥ་རན་སི་ནང་ལ་ད་གནས་བསྡད་པའི་ཨ་ནི་བོད་པ་གསར་པ་ཚོ་ལ་ཡང་ཕན་ཐོགས་ཀྱི་རེ་བ་ཡོད། ཨ་ནི་གཙོ་བོ་འདྲ་བོ་དེ་ག་རེ་ཡིན་ཞུ་ཡ་ཡིན་ལབ་ན། ད་ཧྥ་རན་སི་ནང་ལ་རོ། ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་ད། ཡིག་ཆ་ཐོག་ལ་རོགས་པ་བྱེད་མཁན་འདྲ་བོ། ཡང་ཁ་ལག་སྐམ་ཟས་ཐོག་ལ་རོགས་པ་བྱེད་མཁན་དང་དེ་འདྲའི་ཚོགས་པ་མང་པོ་ཅིག་ཡོད་རེད་རོ། ད་གསར་པ་སླེབས་མཁན་མང་པོ་ཅིག་གིས་ཡང་མཁྱེན་གྱི་མ་རེད། ཡང་རྙིང་པ་དེ་ཚོ་ད་མཁྱེན་གྱི་ཡོད་ཀྱི་རེད། ང་རང་གི་ཉམས་མྱོང་འདི་ཡང་འདི་ན་ཅིག་བཤད་བཞག་ན་ཕན་ཅིག་ཐོགས་ཀྱི་རེད་བསམ་སོང་རོ། ཨ་ནི་དང་པོ་དེ་ལ་ག་ཞུ་ཡ་ཡིན་ལབ་ན་རོ། ད་ཧྥ་རན་སི་ནང་ལ་ཚོགས་པ་ཨ་ནི་Restaurants du Cœur ལབ་ཀྱི་ཡོད་རེད། Les Restaurants du Cœur། Les Restaurants du Cœur ལབ་ཀྱི་ཡོད་རེད། ཨ་ནི་གཙོ་བོ་ད་མི་ག་ལབ་དགོས་རེད། ད་ང་ཚོ་ཡིག་ཆ་མ་རག་སྔོན་ལ་རོ། ཨ་ནི་ཨོ་ཕི་དངུལ་ཟ་དེ་འོ་རོ། དེ་འདྲའི་འདྲ་བོ་དང་ད་མི་ཡིག་ཆ་མེད་མཁན་དང་དེ་འདྲ་ཡོད་རོ། ཕལ་ཆེར་ཨ་ནི་སྐབས་ཟ་བྱེད་རོ། ཡང་ལས་ཀ་མེད་མཁན་དེ་འདྲའི་ལས་ཀའི་རོ། ཨ་ནི་ཁོང་ཚོ་གི་ཞལ་ལག་སྐམ་ཟས་ལ་ནི་རོགས་པ་བྱེད་དགོས་རེད། འདི་སོ་སོ་སོ་ས་གནས་ག་བ་ཡོད་ནི་གི་རོ། འོ་འདི་ལ་ནི་འགྲོ་དགོས་རེད། ཡང་ས་གནས་ད་གཞན་པ་ཅིག་ལ་བསྡད་རོ། ཡང་ཁ་བྱང་འདི་གཞན་པ་བྱས། ཡང་ས་གནས་གཞན་པ་ཅིག་ལ་ཨེ་འདྲ་ཞུ་ག་འགྲོ་ན་རོ། ཡང་ཁོང་ཚོ་གི་ཡིག་ཆ་མང་པོ་ཅིག་ཞུ་ལ་ཡོད་རོ། གཙོ་བོ་ད་འདི་རོ། འདི་récépissé དང་carte de séjour ཡིན་པ་བྱས། ཨ་ནི་ད་ནང་བསྡད་ས་ཁ་བྱང་དང་ཡང་སྐབས་ཟ་གི་ཡོད་ན་སྐབས་ཀྱི་ཡོང་སྒོ་འདྲ་བོ་དང་ཅིག་ཡོད་རོ། དེ་ཚོ་ཚང་མ་ཁྱེར་ཞུ་ལ་ཡོད་རེད། ཨ་ནི་འདྲའི་སྐམ་ཟས་དང་དེ་འདྲའི་ལེན་ཡོད་རེད། ད་ད་ལྟ་ཕྱིས་སུ་ད་ནང་མི་ཟླ་སྒྲིལ་ལབ་རོ། ནང་མི་ཟླ་སྒྲིལ་དེ་འདྲའི་མང་པོ་སླེབས་དུས་ག་ནི་རོ། ཨ་ནི་ཁྱོ་ག་ལས་ཀ་མེད་ནི་ཡིག་ཆ་དོན་དག་ཡར་མར་མང་པོ་རྒྱུག་དགོས་ཐུག་རོ། དེའི་སྐབས་ལ་ནི་སྐྱེ་དམན་དང་སྤུ་གུ་དང་ནི་དེ་འདྲའི་ཡིག་ཆ་མེད་ནི་ཨ་ནི་དེའི་རིང་ག་དཀའ་ངལ་འཕྲད་རོ། དེའི་སྐབས་ལ་ཡང་སོ་སོ་གི་ས་གནས་ལ་རོ། Restaurants du Cœur ལབ་ཀྱི་ཡོད་རེད། ངས་ད་འདི་སྒང་ལ་ལོ་གོ་ལབ་རོ། རྟགས་འདི་ནི་ངས་སྒང་འདི་བཞག་འོ། ནི་ཁྱེད་རང་ཚོ་ལྟ། འོ་འདི་དཔེ་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་གཉིས་པ་འདི་ལ་ག་ཞུ་ཡ་ཡིན་ལབ་ན་རོ། ད་ང་ཚོ་ཡིག་ཆ་གཞུང་གི་ཡིག་ཆ་ཡོད་རོ། གཞུང་གི་ཡིག་ཆ་དང་འདི་འདྲ་ཡོད་རོ། ཨ་ནི་རོགས་པ་བྱེད་མཁན་ཡང་ཚོགས་པ་ཅིག་ཡོད་རེད། འདི་སོ་སོ་སོ་ས་གནས་ལ་རོ། ཡང་པིམས་ལབ་ཀྱི་ཡོད་རེད་ད། པིམས་ལབ་དེ་ནི་གཞུང་གི་ཡིག་ཆ་འདྲ་བོ་ཡོད་རོ་ད། སོ་སོ་ཕོམ་ཤོག་འདྲ་བོ་ག་རེ་སྦྱང་ཡ་ཡིན་ན་གི་རོ། ཨ་ནི་ཁོང་ཚོས་རོགས་པ་བྱེད་ཀྱི་རེད། ད་ནང་འདྲ་བོ་རག་པ་ཡིན་ན་རོ། ཨ་ནི་ནང་ལ་གློག་གི་ཀོན་ཊེག་ལབ་རོ། ཨེ་འདྲ་བཟོ་ཡ་དང་ནེ་བི་གོ་ཕྱེད་ཆ་བཟོ་ཡ་དང་སྐབས་ཀྱི་ཕོམ་ཤོག་རྒྱག་ཡ་དང་ཨེ་འདྲ་ཡིག་ཆ་སྒང་ལ་རོ། ཨ་ནི་ཁོང་ཚོས་རོགས་པ་བྱེད་ཀྱི་རེད། ཨ་ནི་ཡང་གཞན་པ་ཡང་ཚོགས་པ་ཅིག་ཡོད་རེད། དེ་ཡང་Secours Catholique ལབ་རོ། Secours Catholique ལབ་ཀྱི་ཡོད་རོ། འོ་འདི་ནི་ཡང་ཧྥ་རེན་ཆི་ལབ་ཀྱི་ཡང་ཚོགས་པ་ཅིག་རེད། ཧྥ་རེན་ཆི་ཀོར་སི་དེ་འདྲ་མང་པོ་ཚུགས་རོ། ད་འདི་ཚང་མ་རོ་སོ་སོ་སོ་གི་ས་གནས་ལ་ཡོད་རོ། སོ་སོ་གུ་གུལ་ནང་ལ་དྲ་རྒྱ་ནང་ལ་འཚོལ་ད་རོ་རྙེད་ཀྱི་རེད། ཨ་ནི་Secours Catholique ལབ་ཀྱི་ཡོད་རེད། འོ་འདི་ཡང་ཚོགས་པ་འདི་ཧྥ་རེན་ཆི་ཀོར་སི་དེ་འདྲ་དཔེ་ཡག་པོ་ཁྲིད་ཀྱི་རེད་རོ། ཨ་ནི་འོ་འདི་འདྲ་ནང་ལ་ང་རང་དང་པོ་དེ་སླེབས་དུས་རོ། ཨ་ནི་115གི་ཁང་པ་འདི་འདྲའི་ནང་མང་པོ་བསྡད་ཡིན་པ། ཧོ་ཊེལ་འདི་འདྲའི་ནང་ལ། དེ་ཡིན་དུས་ག་ནས་ཨ་ནི་Secours Catholique ལབ་ཡ་དེ་ལ་ནི་ཧྥ་རེན་ཆི་དེ་འདྲའི་སྦྱངས་བྱས་འདི་དཔེ་ཡག་པོ་འདུག་དགེ་རྒན་དང་དེ་འདྲའི་དཔེ་ཡག་པོ་འདུག་རོ། ཨ་ནི་ཁོང་ཚོ་གི་གནས་རིམ་འདྲ་བོ་ཅིག་སུ་ཡག་ག་ཤེས་ཀྱི་འདུག་དེ་འདྲའི་གནས་རིམ་ལ་དཔག་པའི་གི་ཨ་ནི་འཛིན་གྲྭ་ཁག་བགོ་བཤའ་འདྲ་བོ་རྒྱག་གི་འདུག་ཨ་ནི་འདི་རྗེས་དེ་ལ་ཨ་ནི་ཡང་Secours Populaire Français ལབ་ཀྱི་ཡོད་རེད། ཡང་ཚོགས་པ་ཅིག Secours Populaire Français ལབ་ཡ་དེ་རོ། ཡང་སྐམ་ཟས་ཁྲིད་རེད། སྐམ་ཟས་རོ་དཔེ་ཡག་པོ་ཁྲིད་རོ། ཟླ་བ་གཅིག་ལ་རོ་ཨ་ནི་ཐེངས་མ་གཅིག་ཁྲིད་རེད། ཨ་ནི་དཔེ་ཕོན་ཆེན་པོ་ཁྲིད་རོ། ད་ནང་མི་འདྲ་བོ་མང་པོ་ཡོད་ན་ད་རོ་ཨ་ནི་དཔེ་དེ་མི་གཉིས་གསུམ་འགྲོ་ན་མ་གཞི་ལེན་ཐུབ་ཡ་མེད་རྒྱུ་དེ་འདྲ་ཁྲིད་རེད། ད་ད་ལྟ་ད་ན་ཚ་ལབ་རོ། དེ་ཀོ་རོ་ན་བྷའི་རས་ཀྱི་ན་ཚ་འདི་གི་རྐྱེན་པས་ཀྱི་རྒྱ་ནག་ན་ཚ་འདི་བའི་རྐྱེན་པས་ཀྱི་ད་མང་པོ་ཞིག་སྒོ་བརྒྱབ་ཡོད་ཀྱི་རེད། ཡིན་ནའི་མ་འོངས་པ་ད་ནང་མི་སླེབས་རྒྱུ་བདེ་བ་དང་ཨ་ནི་མི་གསར་པ་སླེབས་མཁན་དང་ད་ལས་ཀ་མེད་པ་མང་པོ་ཡོད་རོ། དེ་ཚོའི་རིགས་དེ་ཚོ་ལ་རོ་ཡང་ངས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་སོ་སོ་གུ་གུལ་ནང་ལ་སར་ཆི་བྱེད་ད། Secours Populaire Français ལབ་ཡོད་རེད་ད་འོ་འདི། ཨ་ནི་འོ་འདི་གི་ཁ་ལག་སྐམ་ཟས་དཔེ་ཡག་པོ་ཁྲིད་རེད། འདི་རྗེས་ལ་རོ་ཡང་ད་ང་ཚོ་Croix-Rouge Française ལབ་ཡོད། Croix-Rouge Française ལབ་དེ་ལ་ད་བོད་པ་མང་པོ་ཅིག་ཡང་ཁ་བྱང་བཞག་ཡ་ད་དེ་འདྲ་བྱེད་ཀྱི་འདུག་ཡང་འདིའི་རིགས་འདི་གི་རོ་ཡང་ས་གནས་ས་གནས་ལ་ཁྱད་པར་ཡོད་དོ། ས་གནས་ཁ་ཤས་ལ་རོ་ཡང་ཁ་ལག་སྐམ་པོ་སྤྲད་ཀྱི་རེད་ད། ཁ་ལག་སྐམ་པོ་ལབ་ན་ད་མཁྱེན་མདོག་ཁ་པོ་རེད། ཚང་མ་གིས་ཨ་ནི་འབྲས་དང་གྲོ་ཞིབ་དང་སྣུམ་དང་འོ་མ་དང་ཨ་ནི་འདྲ་མི་འདྲ་སྤྲད་ཀྱི་རེད། ཨ་ནི་Croix-Rouge Française ད་ཚང་མ་མཁྱེན་གྱི་ཡོད་ཀྱི་རེད། ད་བོད་པ་མང་པོ་ཅིག་ཁ་བྱང་གི་Croix-Rouge Française ལ་བཞག་གི་འདུག་ཨ་ནི་ཡང་མཐའ་མ་ད་རྗེས་མ་དེ་ལ་ཡང་ཚོགས་པ་ཨེ་འདྲ་ཅིག་ཡོད་རེད། ཡང་La Cimade ལབ་ཅིག La Cimade ལབ་དེ་ཡང་ད་ གཞུང་འབྲེལ་གྱི་ཐོག་ནས་རེད་བ། ད་ཡིག་ཆ་མ་རག་མཁན་དང་དེ་འདྲ་ཡོད་རེད་བ། ཁ་མཆུ་རྒྱག་ཡས་དང་དེ་འདྲ་ལ་ཡང་དཔེ་ཕན་ཐོགས་པོ་དང་ཡག་པོ་ཡོད་རེད། ད་ང་ཚོ་ཡུ་རོབ་ཤོག་གུ་མ་རག་ནས་རེད་བ། ཨ་ནི་ས་ཆ་ག་བ་ག་ས་ནས་ད་ཨ་ནི་ཡང་ཧྥ་རན་སི་ནང་སླེབས་ཡོད་རེད་བ། སླེབས་དུས་ག་ནས་ད་པྲོ་སི་ཇར་ཌུབ་ལང་ལབ་ཡོད་དོ། ཌུབ་ལང་ལབ་ཡས་དེ་ཆགས་དུས་ག་ནས་རེད་བ། ཨ་ནི་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་རེད། ཨ་ནི་འོ་འདི་ཡིན་དུས་རེད་བ། ཨ་ནི་ང་རང་ཡིན་ནའི་གི་ཌུབ་ལང་ཆགས་ནས་སླེབས་རྒྱུ་དེ་འདྲ་ཡིན་པ། འདི་ཡིན་དུས་ཨ་ནི་ལ་སི་མཱད་ལབ་ཡས་ཅིག་ཡོད་རེད། ད་སོ་སོ་སོ་ས་གནས་ལ་ཡོད་རེད། ད་ལ་སི་མཱད་ལབ་ཡས་དེ་རེད་བ། ཨ་ནི་ལ་སི་མཱད་ལབ་ཡས་དེ་ལ་ཕྱིན་པ་ཡིན་ན་རེད་བ། ཨ་ནི་ཁོང་ཚོ་གི་ཁ་མཆུ་རྒྱག་ཡས་དང་དེ་འདྲ་དཔེ་ཡག་པོ་ཡོད་རེད་ད། ཨ་ནི་ཤོག་གུ་རག་ཡས་ཀྱི་རེད་བ། ཨ་ནི་ཅན་སེ་འདྲ་བོ་མང་པོ་ཡོད་རེད་ད། ཁ་ཤས་ཌུབ་ལང་ཆགས་བྱས་རེད་བ། ཡང་ད་ཟླ་བ་18་ཤོག་གུ་མེད་ནས་བསྡད་པ་ཡིན་ན། རྗེས་ལ་པི་རི་ཕེག་ཅར་ལ་ཕྱིན་པ་ཡིན་ན་ནི་པྲོ་སི་ཇར་ནོར་མལ་ཆགས་ཀྱི་རེད་ལབ་ཡས་ཅིག་ཡོད་རེད་བ། འོ་འདི་རེད་བ། ཡང་ལ་སི་མཱད་དང་དེ་བ་ལ་ཁ་མཆུ་བརྒྱབ་པ་ཡིན་ན། ད་ང་ཚོ་བོད་པ་ཡིན་པ་ཆ་ནས་རེད་བ། བོད་ལ་རང་བཙན་མེད་པ་དང་ནི་བོད་རྒྱལ་ཁབ་མེད་པ་ཧ་གོ་གོ་རེད་བ། ཧ་གོ་དུས་ནི་ད་ང་ཚོ་ཁྲིམས་རྩོད་ས་ཡོད་རེད་བ། ད་འདི་ལུང་པ་ལ་ཏིར་བུ་ནལ་ལབ་ཡོད་དོ། ཏིར་བུ་ནལ་ལུང་པ་ཏིར་བུ་ནལ་ལ་ཕྱིན་པ་ཡིན་ན། ཨ་ནི་སི་མཱད་ཀྱི་ཝ་ཀིལ་དེ་འདྲའི་གླ་བྱས་ཚང་མ་དངུལ་ཅིག་སྤྲད་མ་བ་ཐོག་ནས་ཁ་མཆུ་རྒྱག་རོགས་དང་དེ་འདྲ་བྱེད་ཀྱི་རེད་བ། ཨ་ནི་ཁ་མཆུ་ཐོབ་པའི་བརྒྱ་ཆ་100་དང་བོད་པ་ཡིན་པ་ཙམ་གྱིས་རེད་བ། ཁ་མཆུ་ཐོབ་པའི་བརྒྱ་ཆ་100་རེད། ཨ་ནི་ཤོག་གུ་རག་ཡས་ཀྱི་ཅན་སེ་ཅིག་ཡོད་རེད་བ། ད་ཌུབ་ལང་ཡིན་པ་ཡིན་ན་གི་ལོ་གཅིག་དང་ཟླ་བ་6་མ་སྒུག་གི་སྔོན་ལ་ཨ་ནི་ཤོག་གུ་རག་གི་རེད། ཨ་ནི་མཐའ་མ་དེ་ལ་ཨ་ནི་ཚོགས་པ་ད་བོད་པ་ཚང་མ་མཁྱེན་གསལ་རེད། ཨ་ནི་ཁ་བཏགས་དཀར་པོ། ཁ་བཏགས་དཀར་པོ་ནང་ལ་ཨ་ནི་ཨིན་ཇི་ད་བོད་པ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་རེད། ཚོགས་པ་འདི་རེད་བ། ཨ་ནི་ཁོང་ཚོ་གི་ཡིག་ཆ་དང་ག་རེ་ཐོག་ནས་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ཧྥ་རེན་ཆི་བསླབ་པའི་དང་འཛིན་གྲྭ་དང་དེ་འདྲའི་ཐོག་ལ་ཨ་ནི་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ཚང་མ་མཁྱེན་གྱི་ཡོད་རེད། ཁ་བཏགས་དཀར་པོ་ནང་ལ་བོད་པ་སྐད་སྒྱུར་དེ་འདྲའི་གི་ཡང་ཕྱག་ལས་གནང་མཁན་དེ་འདྲ་ཡོད་རེད། འདི་ཡིན་དུས་ད་ངེད་ཀྱི་ཧྥ་རན་སི་ནང་ལ་ཨ་ནི་ཚོགས་པ་ད་ཁྱེད་རང་ཚོ་ལ་ཕན་ཐོགས་ཡོད་པའི་གི་ཚོགས་པ་མང་པོ་ཅིག་ཨ་ནི་འདི་ནང་བཤད་བཞག་ཡོད། ཨ་ནི་བརྙན་ཐུང་འདི་ཚང་མ་ལ་ཨ་ནི་ཕན་ཐོགས་ཀྱི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་བརྙན་ཐུང་འདི་གཟིགས་བྱས་ཨ་ནི་དགའ་བོ་སྤྲོ་བོ་ཨ་ནི་ཕན་ཐོགས་པོ་བྱུང་སོང་བསམ་ན། ཨ་ནི་ like, share and subscribe བྱེད་རོགས་གྱིས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་སུ་ཡང་ཧྥ་རན་སི་ནང་ལ་ཨ་ནི་ཡང་ཉམས་མྱོང་བསགས་བཞག་པའི་གི་སོ་སོ་གི་རེད་བ། ཨ་ནི་ག་རེ་ག་རེ་ཡང་མི་ལ་ཕན་ས་རེད། ཨ་ནི་འདི་འདྲའི་གི་ཡང་བརྙན་ཐུང་འདི་འདྲའི་བཟོ་ཡས་ཀྱི་ཡང་ག་ལབ་དགོས་རེད། ཐབས་ཤེས་བྱེད་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།